ཆེས་ཐོག་མ་འདི་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དེ་གི་མཉམ་དུ་ད་དེ་རིང་ད་ལྟ་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་20ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་ལྟ་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་རང་ད་དེ་རིང་ད་ལྟ་ཚེས་20དེ་རེད། ད་ཅིག་ཐོ་རངས་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཁའོ་ད་ཅིག་ད་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་ཡུཀ་རེན་དེར་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་པའི་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་དེ་རིང་ད་ལྟ་ར་ཤི་ཡའི་ཁའོ་ད་ཅིག་གཏོར་སྐྱོན་སོགས་ནང་ལ་ར་ཤི་ཡའི་ངོས་ནས་ཨ་ནི་ག་ཟེར་དེ་མེ་ཤུགས་འཕུར་མདའ་བཟུམ་པ་དེ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བེད་སྤྱོད་བྱས་འདུག་དཔེར་ན་ང་ཚོ་མེ་ཤུགས་འཕུར་མདའ་རིགས་ནང་ནི་བེ་ལི་སི་ཊིག་མི་སེལ་ལབ་མཁན་དེ་རེད་ཅིག་རེད། དེ་གི་མཉམ་དུ་ཁུ་རུས་མི་སེལ་དེ་ཙམ་མ་ཡིན་པ་བས་དེ་མགྱོགས་པོ་ཞེ་པོ་ཅིག་འཕུར་མཁན་དེ་འདྲའི་མེ་ཤུགས་འཕུར་མདའ་རིགས་དེ་འདྲ་ཧའི་པོ་སོ་ནིག་ལབ་ད་དེ་འདྲ་རིགས་ཡང་གང་ལྟར་བེད་སྤྱོད་བྱས་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དེ་ཚོ་ཙམ་མ་ཡིན་པ་དེ་གི་མཉམ་དུ་མི་མེད་གནམ་གྲུ་ཡང་ག་ལ་གང་འཚམ་མང་པོ་ཅིག་གང་ལྟར་ཅིག་བཏང་འདུག་འོ་དེ་འདྲ་སོང་ཙང་དེ་རིང་གང་ལྟར་ཡང་ར་ཤི་ཡའི་ངོས་ནས་ཚུར་ཁའོ་ད་ཅིག་ཡུཀ་རེན་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་གང་ལྟར་ཅིག་བཏང་ཤག་ཨ་ནི་དེ་གི་གཏོར་སྐྱོན་སོགས་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་15ཙམ་ཁའོ་ད་དེ་རིང་རྐྱེན་ལམ་དུ་ཤོར་ཚར་བ། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་ལ་ཁའོ་བས་ད་རྨས་སྐྱོན་དེ་འདྲ་བཏང་ཡོད་པའི་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་གི་མཉམ་དུ་ད་དེ་རིང་ད་ལྟ་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་མགོ་ནས་ཕར་ད་ཅིག་ཨ་རི་ཡིན་ན་རེམ་ཁའོ་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ལ་ད་རེ་བ་འདྲ་བོ་ཅིག་ག་རེ་ཞུ་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ནི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡོང་སྐབས་སུ་ཨ་ནི་ཡུཀ་རེན་གྱི་མི་མང་མང་པོ་གི་སྲོག་ཤོར་རེད་རེམ་གང་ལྟར་ཡུཀ་རེན་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ད་གནད་འགག་ཐུག་ས་གཙོ་བོ་ད་དེ་ར་ཤི་ཡའི་གཏོར་སྐྱོན་དེ་ཙམ་མ་ཡིན་པ་དེ་ལས་ཡང་དེ་གང་ལྟར་ད་གལ་ཆེ་ད་ད་ལྟའི་ཆ་ལ་ཡུཀ་རེན་ལ་ཁའོ་ད་ཅིག་ར་ཤི་ཡས་བཏང་རྒྱུ་ཁའོ་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་སོགས་བཀག་ཐུབ་མཁན་དེ་འདྲ་གང་ལྟར་ད་ཅིག་རྩེད་ཆས་བཀག་མཁན་མ་ལག་སུ་མི་འདུག་ཟེར། དེ་ཚོ་ཡོད་ན་ད་དེ་དེ་ན་བླུག་པའི་གི་ད་མདེའུ་གོ་དེ་རིགས་དེ་གང་ལྟར་མི་འདུག་ཟེར། དཔེར་ན་ང་ཚོ་ཨ་རི་གི་ཟེར་རྒྱུ་དེར་ད་ཅིག་གནམ་སྲུང་མ་ལག་ད་ལྟ་པེ་ཊྲི་ཡོཊ་སི་སི་ཊེམ་ད་དེ་རིགས་དེ་ད་ལྟའི་ཆ་ལ་ཡུཀ་རེན་ལ་དེ་རིགས་དེ་གང་ལྟར་ཡུཀ་རེན་དཀའ་ངལ་ཞེ་པོ་ཞིག་འཕྲད་འདུག་ད་དེ་ཚོ་རིགས་དེ་གང་ལྟར་གང་མང་མང་ཨ་ནི་རྦད་དེ་གང་མགྱོགས་མགྱོགས་ཅིག་གང་ལྟར་བཏང་རོགས་བྱེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་རེ་སྐུལ་ཅིག་ཞུ་ཡ་ནི་དེ་མཉམ་དུ་ད་ལྟ་རེ་སྐུལ་གལ་ཆེ་བོ་ཅིག་ག་རེ་ཞུ་བྱ་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ག་ལ་གང་ཟེར་གནམ་གཤིས་དགུན་ཁ་ལ་རེད། འོ་དེ་སོང་ཙང་ནི་དགུན་ཁ་སྐབས་སུ་གལ་སྲིད་ར་ཤི་ཡས་གཏོར་སྐྱོན་མང་པོ་བཏང་ན་ནི་ཡུཀ་རེན་མི་མང་ལ་ད་ད་ལྟ་ལས་རྦད་དེ་དཀའ་ངལ་མང་བ་རེད། དགུན་ཁ་སྐབས་སུ་ཆུ་དང་གློག་དེ་དཔེ་གལ་ཆེ་ཆེ། འོ་དེ་སོང་ཙང་ནི་དགུན་ཁ་སྐབས་སུ་གང་ལྟར་ར་ཤི་ཡའི་གཏོར་སྐྱོན་དེ་ཚོ་ནི་ད་ཅིག་གང་ལྟར་ཐར་ཡ་ཆེད་དུ་ཨ་ནི་ཨ་རི་དང་གང་ལྟར་ཁོང་ཚོ་ངོས་ནས་ནི་ཡུཀ་རེན་ལ་ཚུར་ད་ཅིག་ཨ་རིའི་ཟེར་རྒྱུ་ད་པེ་ཊྲི་ཡོཊ་སི་སི་ཊེམ་གྱི་མདེའུ་ཡིན་ནམ་དེ་འདྲ་རིགས་གང་ལྟར་300ཙམ་གང་ལྟར་ད་བཏང་རོགས་བྱེད་ལབ་ནས་དེ་འདྲའི་གང་ལྟར་བས་ད་རེ་བ་ཅིག་གང་ལྟར་ཅིག་ཞུས་བཞག་ནི་ད་ལྟ་དེ་ཛེ་ལན་སི་ཀི་དེར་རེ་བ་ཞུ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཡུཀ་རེན་ཕྱི་སྲིད་བཀའ་བློན་ངོས་ནས་དེ་འདྲའི་གང་ལྟར་བས་རེ་བ་ཅིག་ད་ལྟ་ག་ཟེར་དེ་ནུབ་ཕྱོགས་རྒྱལ་ཁབ་ལ་ཅིག་ཞུས་ཤིག་ད་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ལ་དེ་འདྲ་རེ་བ་ཞུས་ན་ད་གང་ལྟར་ཁོང་ཚོ་གིས་ལས་སླ་བོ་ལ་བཏང་ཐུབ་ཡ་དེ་ད་ཁག་པོ་རེད་འདུག་ད་དེ་ཡང་དང་པོ་དེ་ལ་དེ་གི་མཚོན་ཆ་བཟོ་མཁན་ཁོ་རང་ཨ་རི་ཁོ་རང་ད་ལྟའི་ཆ་ལ་ད་དམག་འཁྲུག་ནང་ལ་འཛུལ་དེར་ཨི་རན་ལ་འཛུལ་ད་ནི་དེ་ཙམ་མ་ཡིན་པ་ཨ་རི་ཁོ་རང་ལ་དེ་འདང་ངེས་ཤོར་མེད་པའི་དེ་འདྲའི་གནས་ཚུལ་མང་པོ་ཞེ་པོ་ཞིག་ཁ་སང་དུ་ཐོན་སོང་། དེར་སོང་ཨ་ནི་དང་པོ་ཨ་རི་ཁོ་རང་ལ་མ་བཏང་ན་ཡུཀ་རེན་ལ་ཕར་ག་འདྲ་སེ་བཏང་དགོས་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་ད་དུང་ད་ལྟ་གལ་ད་ལྟ་ཐག་གལ་ཆེ་མེད་པ་ད་རུང་རྗེས་ལ་ད་འགོ་ནས་དམག་འཁྲུག་དུ་ཤོར་སྲིད་རེད། དེ་སྐབས་སུ་ཨ་རི་ལ་དགོས་རེད། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ད་ཡུཀ་རེན་གྱི་རྦད་དེ་རེ་བ་ཞེ་པོ་ཞུས་པ་ཡིན་ན་ག་ད་ད་ཞུས་པ་རང་ད་གི་ལས་སླ་བོ་ལ་དེ་ཚོ་ཅིག་རག་ཐུབ་ཡ་དེ་ཚོ་ཁག་པོ་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་དེ་རིང་ད་ལྟ་ར་ཤི་ཡས་ང་ཚོ་ཡུཀ་རེན་གཏོར་སྐྱོན་བཏང་ན་ད་གི་ཨ་ནི་ཡུཀ་རེན་ངོས་ནས་ཡང་ད་ལྟ་ཕལ་ཆེར་ཁ་སང་ཚེས་19ཉིན་སོགས་ལ་ཨ་ནི་ར་ཤི་ཡ་དེར་ད་ཅིག་སྣུམ་བཟོ་ས་གི་བཟོ་གྲྭ་དེ་ད་ནི་དེ་མཉམ་དུ་ག་ད་སྣུམ་དབོར་ས་ཡི་དེར་ཡང་ལམ་པ་སོགས་ལ་གཏོར་སྐྱོན་དེར་བཏང་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ལབ་ན། ད་དེ་ད་ལྟ་ཁ་སང་ད་ལྟ་ཚེས་19ཉིན་སོགས་ལ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ད་ག་ཟེར་དེ་ད་ད་ལྟའི་ཆ་ལ་ད་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་གི་ཡོད། ཨ་ནི་དམིགས་སུ་བཀར་བྱས་ད་ར་ཤི་ཡའི་ས་ཁུལ་སོགས་ནང་ལ་ཡོད་རྒྱུ་དེ་འདྲ་ད་ཅིག་ར་ཤི་ཡའི་དཔལ་འབྱོར་གྱི་ལྟེ་གནས་དང་ཨ་ནི་ག་འོ་ད་ཅིག་དམག་གི་ལྟེ་གནས་སུ་འདིར་ཅིག་གང་ལྟར་གཏོར་སྐྱོན་ཞེ་པོ་ཞིག་བཏང་ཡོད། ཨ་ནི་གཏོར་སྐྱོན་བཏང་ཙམ་མམ་དེ་ཚོས་གང་ལྟར་ཕ་གི་ནང་ལ་གང་ལྟར་ཤུགས་རྐྱེན་ཞེ་པོ་ཞིག་སྤྲད་ཡོད། ཨ་ནི་དེ་ཚོས་གང་ལྟར་ཕ་གི་ནང་དཀའ་ངལ་ཞེ་པོ་ཞིག་བཟོ་གི་ཡོད། ད་ང་ཚོས་མིག་མཐོང་ལག་ཟིན་རེད། འོ་དེ་ཚོ་དེ་ཚོ་དང་འབྲེལ་བའི་ཐོག་ནས་པུ་ཏིན་ངོས་ནས་སྐད་ཆ་ཅིག་ག་རེ་བཤད་ལབ་ན། ད་དེ་དང་པོ་དེ་ལ་གང་ལྟར་ད་ཡུཀ་རེན་གྱི་གཏོར་སྐྱོན་བཏང་ན་ད་100%ར་ཤི་ཡ་ལ་གང་ལྟར་ད་དེ་དཀའ་ངལ་ཞིག་དང་གྱོང་གུན་ཞིག་ད་གང་ལྟར་བཟོ་གི་འདུག་ད་ནས་གྱོང་གུན་བཟོ་བ་ནས་ད་དེ་གང་ལྟར་གྱོང་གུན་དུ་ཞེ་པོ་ཅིག་ཡང་རྦད་དེ་ཧང་སང་གི་རེད་དང་ཞེ་པོ་ཅིག་རྦད་དེ་ཆེ་བོ་དེ་རེད་གས་མ་རེད། དེ་ཚོ་རྦད་དེ་གང་ལྟར་ལས་སླ་བོ་ཐོག་ནས་གང་ལྟར་ད་ཅིག་ གྱོང་ག་མེད་པ་བཟོ་ཐུབ་ཀྱི་ཡོད། དེ་འདྲའི་གང་ལྟར་ཡང་བས་སྐད་ཆ་ཞིག་ད་པུ་ཏིན་ངོས་ནས་ཅིག་བཤད་བྱས། འདི་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་ད་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡའི་ས་ཁུལ་ནང་ཡོད་རྒྱུ་དེ་རེད། ད་དཔལ་འབྱོར་གྱི་ལྟེ་གནས་དང་དམག་གི་ལྟེ་གནས་གལ་ཆེ་མང་པོ་ཞེ་པོ་ཅིག་ལ་གཏོར་སྐྱོན་བཏང་ཡོད་རེད། ད་འོ་དེ་རེད་སོང་དེ་གཏོར་སྐྱོན་བཏང་རྒྱུ་ཚོ་གང་ལྟར་ར་ཤི་ཡའི་ངོས་ནས་གང་མགྱོགས་མགྱོགས་གང་ལྟར་ཡར་བསྐྱར་གསོ་བྱས་གང་ལ་གང་ལྟར་ད་ཅིག་འཆར་གཞི་དང་གང་ལྟར་ད་ལས་འཆར་དང་སྒྲིག་གི་ཡོད། ཡང་དེ་འདྲའི་གང་ལྟར་ཁོ་རང་བས་ད་བཀའ་འདྲ་བོ་ཅིག་པུ་ཏིན་ངོས་ནས་ཅིག་བཏང་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དེ་ད་ཚེས་19ཉིན་ཚོ་ལ་ནི་ཡུཀ་རེན་གྱི་དེར་ད་ཅིག་བདེ་སྲུང་བཀའ་བློན་ཟུར་པ་དེ་ངོས་ནས་ཨ་ནི་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་གྱི་ནང་ལ་ད་ལྟ་ད་ཅིག་ཡུཀ་རེན་གྱི་སྲིད་འཛིན་གྱི་འོས་བསྡུ་དེ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་བསམ་ཚུལ་བཤད་ཀྱི་འདུག་བ། ཨ་ནི་བསམ་ཚུལ་བཤད་ཙམ་མ་ཡིན་པ་ད་གལ་སྲིད་དེ་སྲིད་འཛིན་གྱི་འོས་བསྡུ་དེ་བྱེད་མ་ཐུབ་པ་ན་ཨ་ནི་ཡུཀ་རེན་ལ་རྒྱལ་ཁབ་དེ་གི་དམངས་གཙོ་གི་རིན་ཐང་ཡིན་ན་རེད། གང་ལྟར་དམངས་གཙོ་གི་ད་ཅིག་གང་ལྟར་དེ་བརླག་ཡ་གི་ཉེན་ཁ་ཡོད། དེ་འདྲའི་གང་ལྟར་ཁོ་རང་བས་བསམ་ཚུལ་ཞེ་པོ་ཅིག་བཤད་ཀྱི་འདུག་བ། ད་དེ་ཡང་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་རན་སོང་ཅིག་ད་གང་ལྟར་ལོ་5དེ་ནང་ལ་འོས་བསྡུ་ཚོ་རྩ་བ་ཉིད་ནས་བྱེད་ཐུབ་ཡོད་མ་རེད། ད་གང་ལྟར་ཡུཀ་རེན་སྲིད་འཛིན་དེ་མི་གཅིག་རང་བསྡད་རོགས། ད་གང་ལྟར་སྤྱིར་བཏང་ཛེ་ལན་སི་ཀི་སྲིད་འཛིན་དེ་ཡིན་ད་2024ནས་རྫོགས་རེད་བ། ད་རྫོགས་ན་གང་ལྟར་གོ་གནས་གལ་ཆེ་ཡོད་མ་རེད། འོ་དེ་སོང་ཙང་དེ་འདྲ་བས་དེ་ད་ད་ལྟ་བར་དུ་མ་བྱས་པ་ཙམ་མ་ཡིན་པ་ད་རུང་མུ་མཐུད་བས་བསྡད་པ་ཡིན་ན་ཨ་ནི་དེ་ཡུཀ་རེན་གྱི་དམངས་གཙོ་ལ་ཞེ་པོ་ཉེན་ཁ་ཡོད། དེ་འདྲའི་གང་ལྟར་ཁོས་སྐད་ཆ་བཤད་སོང་། འོ་ད་དེ་སྐད་ཆ་བཤད་པ་ལ་བརྟེན་བྱས་ད་དང་པོ་དེ་ལ་ཡུཀ་རེན་གྱི་ནང་ལ་དེ་དང་འབྲེལ་བའི་དོན་གླེང་སློང་བྱེད་མཁན་མང་པོ་ཞེ་པོ་ཅིག་ཨ་ནི་དེ་ཙམ་མ་ཡིན་པ་ཕྱིའི་རྒྱལ་ཁབ་ངོས་ནས་ཕྱིའི་རྒྱལ་ཁབ་ངོས་ནས་ད་དེའི་སྒང་ལ་ལྟ་སྟངས་འདྲ་མི་འདྲ་མང་པོ་སླེབས་ཡོད་དོ། ཁ་ཤས་དེའི་སྒང་ལ་སེམས་འཚབ་བྱེད་ཡ་རེད། ཁ་ཤས་ངོས་ནས་ད་དེ་ཏག་ཏག་རེད། ཡང་ན་ཁ་ཤས་ངོས་ནས་ད་དེའི་སྒང་ལ་ག་ལ་ད་ཅིག་དོགས་པ་ཟེར་བ་ཞེ་པོ་སླེབས་ཡོད་འདུག་བ། ད་དཔེར་ན་ཆ་བཞག་ན། ཁ་ཤས་དོགས་པ་ག་ལ་ད་འདི་གང་ལྟར་ད་ལྟ་ཟེར་ལ་ཛེ་ལན་སི་ཀི་གཞུང་འདི་ངོས་ནས་བས་དེ་སྲིད་དབང་སྒེར་གཅོད་བྱེད་མཁན་དེ་འདྲའི་སྐད་ཆ་བཤད་མཁན་དེ་འདྲ་ཡོང་བསྡད་འདུག་དཔེར་ན་འདི་སྐད་ཆ་བཤད་མཁན་དེ་ཡང་ད་འདི་ད་ག་ཕྱི་རྒྱལ་གྱི་མི་དེ་མ་ཡིན་པ་ཡུཀ་རེན་ཁོ་རང་གི་མི་དེ་རེད། དེ་འདྲའི་སྐད་ཆ་བཤད་ཀྱི་འདུག་ད་བས་དེ་ད་འདི་ད་སྤྱིར་བཏང་ད་ལྟ་ཟེར་ལ་དེ་འདྲ་ཡུཀ་རེན་བདེ་སྲུང་བཀའ་བློན་ཟུར་པ་དེ་བཤད་པ་ནང་ལྟར་གྱི་འོས་བསྡུ་བཤད་ས་ཡག་པོ་གང་ཡང་མ་རེད་ཟེར། ད་དེ་དཔེ་ཞེད་སྣང་ཚ་པོ་དང་དེ་གང་ལྟར་ཏག་ཏག་ཅིག་གང་ཡང་མ་རེད་ཟེར། ད་གི་གནས་སྟངས་ལ་དཔེ་ཡག་པོ་མ་རེད་ཟེར། ཡིན་ན་ཡང་ད་གང་ལྟར། ད་ཛེ་ལན་སི་ཀི་གཞུང་དེ་མུ་མཐུད་བསྡད་དེ་ཞེད་སྣང་ཚ་པོ་རེད་ལབ་ནས་དེ་འདྲ་ཡང་སྐད་ཆ་བཤད་མཁན་དེ་འདྲ་ཡོང་གི་འདུག་ཨ་ནི་དེ་སྐད་ཆ་བཤད་དེ་ཡང་ད་དེ་ཁ་སང་ཡུཀ་རེན་བདེ་སྲུང་བཀའ་བློན་ཟུར་པ་དེ་ངོས་ནས་ད་སྲིད་འཛིན་འོས་བསྡུ་བྱེད་དགོས་ལ་དེ་བསམ་ཚུལ་བཤད་དེ་གཅིག་པུ་ལ་བལྟས་ནས་ཙམ་མ་ཡིན་པ་དེའི་སྔོན་ལ་ད་དེ་ཛེ་ལན་སི་ཀི་གཞུང་ངོས་ནས་ད་ཐག་གཅོད་ཅིག་ཁོ་ཚོ་གི་དེ་ཁ་ལོ་ད་ཅིག་ཐག་གཅོད་ལ་ཡོང་ཐབས་ཤེས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་དེ་སྔོན་ལ་ན་ནིང་དོ་ཡིན་སོང་ཕལ་ཆེར་ན་ནིང་དོ་ད་ཡུཀ་རེན་གྱི་ནང་ལ་དེར་ད་ཅིག་ལྐོག་ཟ་རུལ་སུངས་ལ་བརྟག་དཔྱད་བྱེད་མཁན་དེ་འདྲའི་ཚོགས་པ་གལ་ཆེ་གཉིས་ཟེར་བ་དེ་འདྲའི་ཚོགས་པ་གཉིས་དེ་ངོས་ནས་ཛེ་ལན་སི་ཀི་དང་འབྲེལ་བ་ཡོད་རྒྱུ་དེ་རེད། ད་ཅིག་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་བོ་དང་ནི་མི་ཁ་ཤས་ལ་གང་ལྟར་བརྟག་དཔྱད་ཟུར་བ་བྱས། བརྟག་དཔྱད་བྱས་ཙམ་མ་ཡིན་པ་ཁོ་ཚོ་ལྐོག་ཟ་རུལ་སུངས་དང་འབྲེལ་བ་ཡོད་དེ་རེད། གནས་ཚུལ་དེ་ཡིན་པ་དེ་ཙམ་མ་ཡིན་པ་ཁ་ཤས་པས་དེ་ཨི་ཟི་རལ་ནང་བྲོས་དགོས་ཐོར་བྱུང་ཡིན་པ་རོ། ད་དེ་འདྲའི་གང་ལྟར་དཀའ་ངལ་བྱུང་སྐབས་སུ་མཐའ་མ་དེ་ལ་དེའི་ད་ནི་ཚོགས་པ་གཅིག་ཡུཀ་རེན་ནང་ལ་བཀག་ཡ་དེ་འདྲའི་ཐབས་ཤེས་ཛེ་ལན་སི་ཀི་གཞུང་ཆེན་པོ་དཔེར་ན་གྲོས་ཚོགས་ནང་ལ་བས་དེ་འོས་བླུགས་བྱས་དེ་གཅིག་བཀག་ཡིན་པ་ཡིན་ན་མཐའ་མ་དེ་ལ་མི་མང་གིས་ངོ་རྒོལ་བརྒྱབ་བྱས་བཀག་རྒྱུ་དེ་ད་ཡང་མེད་པ་བཟོ་དགོས་བྱུང་། འོ་དེར་སོང་ད་གང་ལྟར་དེ་ཚོ་ནི་བས་དེ་གང་ལྟར་ད་བྱེད་སྟངས་འགྲིག་གི་མི་འདུག་རྡོག་རྡོག་བྱས་ན་གང་ལྟར་ཛེ་ལན་སི་ཀི་ད་དེ་ང་ཚོ་ཡང་བས་དེ་ཏག་ཏག་རེད་དང་ཡང་དེ་བདེན་པ་རེད་ཟེར་མཁན་ལབ་ཀྱི་མ་རེད་ན་བསམ་ཚུལ་ཤིན་ཏུ་རེད་འདུག་བ། ད་གང་ལྟར་ལྐོག་ཟ་རུལ་སུངས་བྱེད་ཀྱི་ཡོད་པའི་བཟོ་འདྲ་ཡིན་ན་རེད། ཡང་མིན་ན་གང་ལྟར་ཁོ་རང་དང་ཉེ་བོ་ཡོད་ཡང་མ་ཁོ་རང་ལ་བརྩི་མཁན་ཚང་མ་གང་ལྟར་ད་ཅིག་ཉ་ར་ཡིག་དང་ཨ་ནི་ཁོ་རང་ལ་མ་བརྩི་ཚང་མ་གང་ལྟར་ཕུད་ཀྱི་འདུག་ལབ་དེ་འདྲའི་བསམ་ཚུལ་བཤད་མཁན་ཅིག་ཡོང་བསྡད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་དེའི་བསམ་ཚུལ་ཚོ་འགྲིག་གི་ཡིན་ན་མིན་ན་ད་གང་ལྟར་ཁ་སང་ཡུཀ་རེན་གྱི་བདེ་སྲུང་བཀའ་བློན་ཟུར་པ་ངོས་ནས་ཨ་ནི་ཡུཀ་རེན་ནང་ལ་སྲིད་འཛིན་འོས་བསྡུ་བྱེད་དགོས་འདུག་ལབ་དེའི་གང་ལྟར་བསམ་ཚུལ་བཤད་དེའི་གང་ལྟར་གླེང་སློང་དེ་གིས་ད་ཛེ་ལན་སི་ཀི་ལ་དངོས་གནས་ཀྱི་དཀའ་ངལ་ཞེ་པོ་ཅིག་བཟོས་ལ། ད་གང་ལྟར་ཛེ་ལན་སི་ཀི་གིས་ད་ཅིག་མིང་ཅིག་ཡོད་རེད། ད་ཡུཀ་རེན་ནང་ཛེ་ལན་སི་ཀི་ལ་ཅིག་ཐོབ་གོ་ས་གོ་ལ་བཏང་ཚོ་ཅིག་ཕེ་ལྟ་སྟངས་དེ་ལྟ་སྟངས་སྟེང་ལ་རྒྱ་ཆེ་རྒྱ་ཆེ་ཤུགས་རྐྱེན་ཞེ་པོ་ཅིག་སྤྲད་ཀྱི་རེད་ལབ་དེ་འདྲ་ཡང་གང་ལྟར་ཕེ་ད་བསམ་ཚུལ་བཤད། ཨ་ནི་དེ་མཉམ་དུ་ཕྱོགས་གཞན་མ་ཅིག་ནི་གང་ལྟར་ད་ཡུཀ་རེན་ཁོ་རང་གིས་ད་ཕར་ར་ཤི་ཡ་ལ་འཛིང་ཡས་ཀྱི་ནུས་པ་དང་ད་ཅིག་མཐུན་སྒྲིལ་ག་ལ་ང་ཚོ་ཅིག་མཉམ་རུབ་ཀྱི་ཅིག་ལས་ཀ་ཞོ་དེ་ཚོ་ལ་དེ་རྒྱ་ཆེ་རྒྱ་དཀའ་ངལ་སྤྲད་ཀྱི་རེད་ལབ་དེ་འདྲ་གང་ལྟར་ཕེ་ད་བསམ་ཚུལ་བཤད་མཁན་ཅིག་ཡོང་དེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་དེ་མཉམ་དུ་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བ་དང་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོ་ཚོ་ཚང་མས་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ནི་ང་ཚོ་ག་ནས་སང་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།